བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་11་དང་ཕྱི་ཟླ་བདུན་པའི་ཚེས་པ་23། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་དུ་ཉིན་གྲངས་གསུམ་རིང་མཛད་འཕྲིན་བསྐྱངས་བཞིན་ཡོད་པའི་སྐོར་དང་། དམག་དཔུང་ཕོན་ཆེ་འགྲེམས་འཇོག་ལམ་ནས་བོད་མིའི་འཐུང་ཆུ་ཁ་སྒྱུར་ལས་གཞི་སྤེལ་བཞིན་ཡོད་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཟབ་སྦྱོང་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་དུ་ཞབས་སོར་འཁོད་ནས། ཁུལ་དེར་ཆོས་འབྲེལ་གཙོ་བོ་གྱུར་པའི་ཉིན་གྲངས་གསུམ་གྱི་མཛད་འཕྲིན་དབུ་འཛུགས་མཛད་འདུག་དེ་ཡང་རེས་གཟའ་སྤེན་པའི་ཉིན་རྒྱལ་ས་གླེ་ནས་ཟངས་དཀར་དུ་ཞབས་སོར་བདེ་བར་འཁོད་པ་དང་། སྐབས་དེར་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་ནང་པ་ཚོགས་པ། ལ་དྭགས་དགོན་པ་ཚོགས་པ། ལ་དྭགས་ས་གནས་གཞོན་ནུ་དང་བུད་མེད་ཚོགས་པ། ཟངས་དཀར་ཁ་ཆེ་ཚོགས་པ་བཅས་ཀྱི་སྐུ་ཚབ་འཐུས་མི་དང་། དེ་བཞིན་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོས་ཚོགས་འཐུས་མི་ཨི་ན་ཡད་ཨ་ལི་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ཕེབས་ལམ་དུ་དད་ལྡན་སེར་སྐྱ་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་ཁ་སང་རེས་གཟའ་ཉི་མའི་ཉིན་ཟངས་དཀར་ཕོ་བྲང་དུ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དབུ་འཛུགས་མཛད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཀྱི་སྙིང་དོན། ད་ལན་ཡང་བསྐྱར་ཟངས་དཀར་ལ་ཆིབས་བསྒྱུར་བསྐྱངས་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དང་། གཙོ་ཆེ་ཤོས་དད་པ་དང་དམ་ཚིག་གཡོ་བ་མེད་པའི་སེར་སྐྱ་མི་མང་རྣམས་ལ། མགོན་པོ་གང་ཉིད་མཆོག་ནས་སངས་རྒྱས་པའི་ཆོས་ངོ་སྤྲོད་མཛད་པ་བརྒྱུད། མི་ལ་ཕན་ཐོགས་དང་བདེ་སྐྱིད་བསྐྲུན་རྒྱུ་ནི་གང་ཉིད་མཆོག་གི་དམིགས་ཡུལ་གཙོ་བོ་དེ་ཡིན་ཅེས་བཀའ་ཕེབས་འདུག་ཕྱོགས་མཚུངས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་ཆོས་ལུགས་མཐུན་སྒྲིལ་དགོས་པ། ནང་ཆོས་སློབ་པ་བྱེད་པར་བོད་ཡིག་དང་བོད་སྐད་ངེས་པར་དུ་ཤེས་དགོས་པ། ལྷག་པར་དུ་བླ་མས་ཆབ་སྲིད་རྩེད་རྒྱུ་ནི་བསྟན་པ་ལ་ཕན་རྒྱུའི་ཚབ་ཏུ། བསྟན་པ་ལ་གནོད་རྒྱུ་ཡིན་པ་མ་ཟད་དེ་ནི་བསམ་བློ་བྱབ་ཆུང་དང་། མིག་རྒྱང་ཐུང་ཐུང་བཅས་ཡིན་པས་དེ་ཚོའི་གྲས་རྩ་བ་ནས་མི་དགོས་པ་ཞིག་ཡིན་པའི་བཀའ་སློབ་སྩལ་འདུག་ཐེངས་འདིར་ཕྱི་ཚེས་22་དང་23་ཉིན་གྲངས་གཉིས་ཀྱི་རིང་། ཟངས་དཀར་ཕོ་བྲང་དུ་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དང་། ཐུགས་རྗེ་ཆེན་པོའི་བཀའ་དབང་དེ་རྗེས་ལ་དྭགས་དགོན་པ་ཚོགས་པ་སོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། མཛད་འཆར་ལྟར་ན་ཟངས་དཀར་ས་ཁུལ་དེར་ཉིན་གྲངས་གསུམ་གྱི་མཛད་འཕྲིན་གྱི་མཐའ་མར། སང་ཉིན་ཚེས་པ་24་ཉིན་རྒྱལ་ས་དཔའ་གདུང་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་སློབ་གྲྭ་དང་སྨན་རྩིས་ཁང་སོགས་ལ་གཟིགས་ཞིབ་མཛད་རྒྱུ་དང་། ཚེས་པ་27་ཉིན་ཟངས་དཀར་ནས་སླར་ཡང་གླེ་རུ་ཆིབས་ཐོན་མཛད་རྒྱུ་རེད་འདུག་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མཚོ་ཤར་ཁུལ་བ་ཡན་ནམ་དཔའ་ལུང་ཧེ་རིགས་རང་སྐྱོང་རྫོང་ཆུ་མ་ཤང་དུ་རྒྱུག་ཆུ་ཁ་སྒྱུར་ལས་གཞི་ཞིག་བཙན་དབང་གིས་སྤེལ་བཞིན་ཡོད་པ་དང་། ལས་གཞི་དེ་ཡིས་ས་གནས་བོད་མིའི་ཞིང་ཆུ་འདྲེན་གཏོང་དང་སྒོ་ཕྱུགས་ཀྱི་རྩྭ་ཆུར་གནོད་སྐྱོན་བཟོ་བཞིན་ཡོད་པའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་དེའི་སྐོར་ལ་གནས་ཚུལ་སྤེལ་དོན་ལ། ཟླ་བ་འདིའི་འགོ་སྟོད་དུ་འགོ་བཙུགས་པའི་དཔའ་ལུང་རྫོང་ཆུ་མ་ཤང་གི་ཆག་ཆུ་གྲམ་པ་ཁ་སྒྱུར་གྱི་ལས་གཞི་དེ་ཡིས། ཆག་ཆུ་ས་ཆའི་སྐྲ་སེང་སྡེ་བ་དང་ཁྲོ་སྡེ་བ། མགོན་པོ་རྒྱུ། ཨ་མཆོག་སྡེ་བ་དང་ཨ་སྡེ་བཅས་ཞིང་ལས་གཙོ་བོ་གཉེར་བཞིན་པའི་བོད་རིགས་སྡེ་བ་ལྔ་ཡི་འཚོ་གནས་ལ་དཀའ་ངལ་དང་། ཁོར་ཡུག་ལ་གནོད་འཚེ་གཏོང་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་ནས་ས་གནས་བོད་མི་ཚོར་གུན་གསབ་ཙམ་ཡང་སྤྲད་མེད་པ་རེད་འདུག་ཕྱོགས་མཚུངས་ལས་གཞི་དེ་མ་སྤེལ་སྔོན་ལ་ས་གནས་བོད་མི་རྣམས་ལ་འདོད་མོས་ཡོད་མེད་གོ་བསྡུར་དང་བརྡ་ལན། ད་ག་ནང་བཞིན་ལས་གཞི་དེའི་དགོས་པ་རྒྱུ་མཚན་གང་ཡིན་གསལ་བཤད་ཙམ་ཡང་བྱས་མེད་པ་རེད་འདུག་དེར་བརྟེན་ཉེ་དུས་ཚེས་པ་10་ཉིན་ས་གནས་བོད་མི་ཚོས་ལས་གཞི་དེ་འགོག་ཐབས་བྱས་པར། ས་གནས་སྲིད་གཞུང་གིས་དམག་དཔུང་ཕོན་ཆེ་མངགས་གཏོང་གིས་ཡུལ་མིར་དྲག་གནོན་དང་། འཇིགས་སྐུལ་བྱས་ནས་ལས་གཞི་དེ་བཙན་དབང་ཐོག་སྤེལ་བཞིན་ཡོད་པ་མ་ཟད། གལ་ཏེ་བོད་མི་ཚོས་ལས་གཞིར་འགོག་རྒོལ་བྱས་ཚེ་ཉེས་ཆད་གཅོད་རྒྱུ་ཡིན་ལུགས་ཉེན་བརྡ་ཡང་བཏང་ཡོད་འདུག་རྒྱུག་ཆུ་ཁ་སྒྱུར་གྱི་ལས་གཞི་དེ་ནི་མཚོ་སྔོན་ཞིང་ཆེན་གྱི་ཆུ་བོ་བཅོས་སྐྱོང་དོ་དམ་ལས་གཞི། ཕྱི་ལོ་2008་ནས་2030་བར་ཟེར་བའི་རྒྱ་ནག་གཞུང་གིས་བོད་ཁུལ་གྱི་གཙང་ཆུ་ཁ་སྒྱུར་ལས་གཞིའི་ཆ་ཤས་ཤིག་ཡིན་པ། རྡ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ངོས་འཛིན་གནང་བཞིན་འདུག་པ་དང་། བསྟི་གནས་ཁང་ནས་རྒྱ་ནག་གཞུང་གི་གཙང་ཆུ་ཁ་སྒྱུར་གྱི་ལས་གཞི་ཁག་མྱུར་དུ་མཚམས་བཞག་ནས་ས་གནས་བོད་མིའི་འཐུང་ཆུའི་ཐོབ་ཐང་ལ་བརྩི་བཀུར་དང་། ཁོང་ཚོས་འཚོ་རྟེན་གཙིགས་ཆེར་འཛིན་དགོས་པ་དང་། དེ་བཞིན་ཁོར་ཡུག་ཡུན་གནས་ཐུབ་པའི་སྲིད་ཇུས་ཡར་རྒྱས་གཏོང་དགོས་ཅེས་གསུངས་འདུག་ཡང་ཉེ་ལམ་ཕྱི་ཟླ་བདུན་པའི་ཚེས་པ་20་ནས་22་བར་དུ་ཉིན་གྲངས་གསུམ་གྱི་རིང་། ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཚོར་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་ནང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་13ནས་དགེ་རྒན་གྲངས་46མཉམ་ཞུགས་གནང་འདུག། ཟབ་སྦྱོང་དབུ་འབྱེད་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གནང་ཡོད་པ་དང་། ཟབ་སྦྱོང་དབུ་འབྱེད་ཉིན་ཤེས་རིག་བཀའ་བློན་ཟུར་པ། ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ཕེབས་ཞུགས་གནང་འདུག། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས། དགེ་རྒན་རྣམས་ནས་གསར་གཏོད་ཀྱི་ཐབས་ལམ་བརྒྱུད་ནས་སློབ་ཕྲུག་ཚོར་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། དགེ་རྒན་རང་ཉིད་ཀྱི་ངོས་ནས་སློབ་ཕྲུག་ཚོར་མིག་དཔེ་བཟང་པོ་ཞིག་སྟོན་དགོས་པ་སོགས་གསུངས་འདུག། ཉིན་གྲངས་གསུམ་གྱི་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་། མི་ནི་སོ་ཊའི་ཨར་བོད་མཐུན་ཚོགས་གཉིས་ཀྱི་མཐུན་འགྱུར་འོག་བྱང་ཨ་རིའི་སྐུ་ཚབ་དོན་ཁང་གིས་གོ་སྒྲིག་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།